ཞིག་ཁང་བཟང་ཟིག་ཡིན་ནི་ཟེར། འོ་ཡ། གསང་བའི་བདག་པོའི་བསྟི་གནས། ངའི་གསང་བའི་བདག་པོ། གསང་གནས་ཟེར་ན་ཨ་ཅོ་ཤི་ག་གསང་བའི་གནས་ཟེར་ན་ཤི་གོ། བུ་ཟིག་ལ་གོ་ན་གསང་གནས་ཟེར་ན་ཕོ་མཚན་ལ་གོ་གོ་ནི་རེད། བུད་མེད་ལ་གོ་ན་གསང་གནས་ཟེར་ན་མོ་མཚན་ལ་གོ་ནི་རེད། གསང་བའི་བདག་པོ་ཟེར་ན་ཨ་ཅོ་གི། ད་ངའི་གསང་བའི་བདག་པོ་དེ་ད་དོན་ཆེན་རང་གི་དགའ་མ་ར། ངའི་དགའ་མ་གི་བསྟི་གནས་ཆེན་པོ་ཟེར། ད་གནས་ས་གི་གཞི་ཆེན་པོ། བསྟི་གནས་ཆེན་པོ་རྒྱ་ཆེན་པོ། ཁང་བ་ཡིན་གྱི་ནག་ཞིག་གི། ཟླ་བ་གི་འོག་གི། ཞིག་གི་ཆི་ཟིག་ནི་ད་འོད་ཆགས་སེ་ད་ནི་ཕྱི་རོལ་ན་ཡིན་གྱི་ན། ད་མེ་ཏོག་རྣམ་པ་སྣ་ཚོགས་གི་ཡིད་དབང་འཕྲོག་པའི་འོག་གི་དུ་མོ་སྐྱེད་ཚལ་གི་འོག་གི་མཛེས་པར་བཀྲམ་པ་གི། དུ་མོ་ཟིག་ནི། འདི་མོ་གི་བསྟི་གནས་ཆེན་པོ་ད་ཡོད། ཨོ་དེ་གི་མྱིང་ང་ད་ཆི་ཟིག་ཟེར་ན་ད་ལྕང་ལོ་ཅན་ཟེར་ཡ་ཟིག་ད་ལྕང་ལོ་ཅན་ཟེར་ཡ་ཟིག་གནས་སུ་ཁྱོད་ཞག་མཛོད། ལྕང་ལོ་ཅན་ཟེར་གནས་འདི་ད་བ་གི་ད་ངའི་འཕྲིན་འདི་གི་ད་ཁྱོད་ཅིག་འཇུག་གོ་གི་ཟེར། ཁྱོད་ཞག་མཛོད་ཟེར། ད་དོན་ཅི་དེ་བཤད་ནི་རེད། ཨོ་ཡ་དེ་རེད། དེ་ན་ད་འཕྲིན་ནི་མཛད་དུ་གསོལ། ཁྱོད་ཞག་གསོལ་ཟེར་གོ་ནོ། འདི་ཚང་མ་རྒྱན་ཡིན་གྱི་ན། ད་གི་རེད་བྱ་བ་མཐའ་གསལ། དེ་འདྲ་རེད། གཙོ་ཆེ་བ་དེ་རེད། ད་དེ་ཡན་ཆད་ནི། ཀ་ཡེ་ཆོས་ལྡན་ཁྱོད་ནི་ཤིན་ཏུ་གདུང་གྱུར་སྤྱན་གཉིས་ཟེར་གོ་ནོ། ད་དེ་མིན་ན་ད་ཡོན་ཏན་རང་བཞིན་བརྗོད་པ་ར། དེ་ཕྱིར་བདག་གི་དགའ་མ་ལ་གཏམ་གྱི་བདག་པོའི་ཚུལ་གྱིས་དྲིས་པའི་ཁྱིམ་ཞིང་བྲལ་བ། དག་ནི། འཕྲིན་འདི་གསོལ་ཟེར། འཕྲིན་འདི་གསོལ་ཟེར་བྱ་བ་མཐའ་གསལ། ག་ཟེར་བྱ་བ་མཐའ་གསལ་རེད། དེ་ནས་སོང་ཐང་ཕྱི་རོལ་སྐྱེད་ཚལ་མཆོག་ནས་སྐྱེད་ཚལ་ཚོགས་ཀྱི་ཟླ་བའི་འོད་ཀྱི་ཁང་བཟང་ཅན་ཟེར་ཚུགས་ན་ཡོན་ཏན་རང་བཞིན་བརྗོད་པ་ཡིན་ནི་རེད་ལ། ད་ཡོན་ཏན་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ། ནི་བྱ་བ་མཐའ་གསལ། ད་རྒྱན་དུ་མོ་ཟིག་མ་གཏོགས། ད་སྤྱིར་བཏང་གི་ཅིག་གི་དཔེ་རྒྱན་འདྲ་གཟུགས་རྒྱན་འདྲ་རབ་རྟོག་གི་རྒྱན་འདྲ་ཟེར་གྱི་དུ་མོ་ཁྱད་པར། ངོས་འཛིན་སླ་བ་གི་དུ་མོ་གི་རྒྱན་ཆེན་པོ་ཆེན་པོ་དུ་མོ་མེད་གི། དེ་ནས་ཚིགས་བཅད་བརྒྱད་པ་མོ། ཁྱོད་ནི་དྲི་ཡི་བཞོན་པ་དང་ལྡན། མཁའ་ལམ་ཞགས་པའི་དབང་གིས་ལམ་འགྲོའི་མཛེས་མ་རྣམས། སེམས་པ་དགའ་བར་གྱུར་ཏེ་ལུས་མེད་རྩེ་མོ་བརྒྱད་དུ་བྱས་ནས་ལྟ་ཞིང་གུས་པར་བྱེད། ཆུ་བོའི་རྩེ་ན་དྲིལ་བུ་མཆོག་ཏུ་སྙན་ཅིང་གཡོག་བཞིན། གཞན་དབང་གྱུར་པ་བདག་འདྲ་དང་། གང་ཞིག་གཞན་ཡང་མཛེས་མའི་སྐྱེ་བོ་སུ་ཞིག་གུས་ཤིང་དགའ་བ་བརྒྱ་ཆར་བྱེད་མི་འགྱུར། ཡང་འདི་ཟེར་གོ། འདི་གི་ནང་ན་ཡང་ནང་དོན་གྱི་ཆ་ནས་རགས་བསྡུས་བྱས་སོང་ན། ད་སྤྱིར་བཏང་གི་ཁྱོད་ལས་ནས་འཇོག་རྒྱུ་ཐག་ཚོད་ནས། བུད་མེད་རིགས་ག་གི་ཁྱོད་ལ་ཁྱོད་མཐོང་ནོ་གི་དགའ་བའི་རྣམ་པ་བརྗོད་པ། དེ་ཕན་ཆད་ནས་བདག་དང་བདག་འདྲ་བའི་ལས་དབང་གཅིག་གི་སྐྱེ་བོ་གཞན་པ་རིགས་ག་གི་ཡང་ཁྱོད་མཐོང་རྒྱུ་ཐག་ཚོད་ནས་དགའ་བསུ་དང་དགའ་བ་ཁྱད་པར་ཅན་བྱེད་ལ་ཟེར་གོ་ནོ། ད་ནང་དོན་འདི་མོ་གཉིས་རེད། སྤྱིར་བཏང་ཆི་ཟིག་རེད་ཟེར་ན། ཁྱོད་འགྱོ་རྒྱུ་ཐག་ཚོད་ནས་ད་ལམ་ཁ་ནས་ཁྱོད་རིག་ནོ་རིགས་ག་གི་ཁྱོད་ལ་ཞིག་གི་དགའ་བསུ་ཆེན་པོ་ཡིན་ནི་རེད་ཟེར་ནོ་དོན་དག་གཅིག་རེད་ར། དེ་གི་ནང་ནས་ད་ཁྱོད་འགྲོ་ཟེར་ན་སྤྱིར་བཏང་གི་བུད་མེད་རིགས་ག་གི་ཡང་ཁྱོད་རིག་ཐང་ཚང་དུ་དགའ་བ་ཁྱད་པར་ཅན་སྐྱེ་ཡ། ཁྱོད་གུས་བརྩི་ཡ། ལྷག་པར་དུ་ད་ནང་དོན་གཞན་པ་ལྷག་པར་དུ་ང་དང་ང་འདྲ་བའི་རང་གི་དགའ་མ་དང་ཁ་བྲལ་ད་ནོ། རང་གི་དགའ་མ་དང་མཉམ་དུ་འཇིག་རྟེན་གི་དགའ་མགུ་ལ་སྤྱོད་ཐུབ་གོ་མེད་ནོ་གི་སྐྱེ་བོ་གཞན་པ་རིགས་ག་གི་ཡང་ཁྱོད་ལ་བརྩི་བཀུར་རྒྱ་ཆེན་པོ་ཡེད་ལ། ཁྱོད་གི་མཐོང་ན་ཞེ་གི་དགའ་བ་སྐྱེ་ཡ་ཟེར་གོ་ནོ། ད་དོན་དག་དུ་མོ་ཟིག་གཉིས་མ་གཏོགས་མེད་གི། འདི་གི་ནང་ན། ཡ། ཁྱོད་ནི་དྲི་ཡི་བཞོན་པ་དང་ལྡན་ཟེར་ནི་རེད། ཁྱོད་ཀྱི་སྤྲིན་པ་དེ་གང་བཤད་འགྲིག་གང་ནི་རེད། སྤྲིན་པ་གི་མྱིང་གང་རེད། དང་པོ་ད་གི་ཚིག་རྐང་བདུན་པ་ནང་ནས་ཀ་ཡེ་ཆོས་ལྡན་ཟེར་ནི་རེད། བརྒྱད་པ་ནང་ནས་ཁྱོད་ནི་དྲི་ཡི་བཞོན་པ་ཟེར་ནི་རེད། དྲུག་པ་གི་ནང་ནས་ཁྱོད་ནི་རིགས་མཆོག་དང་ལྡན་ཟེར་ད་བཤད་ནི་རེད། ལ། འོ་ཡ། ཡང་ལ་ལ་ནི་ཆུ་འཛིན་ཟེར་ནི། ལ་ལ་ནི་ག་ཟེར་ན་ཆར་སྤྲིན་ཟེར་ནི་དེ་ཟེར་ནི་རེད། འདི་ཅང་གི་འདི་ར་ཅིག་གི་སྙན་ངག་འབྲི་ནི་ཟེར་ན་བྱ་དང་ཞོར་ནི་ཤེས་དགོས་ནི་ར། ང་ཚོ་འདི་གང་ནས་ཤེས་དགོས་ནི་རེད། སྙན་ངག་མེ་ལོང་མ་གི་རྒྱན་གི་ནང་ནས་གསལ་བྱེད་ཀྱི་རྒྱན་གང་ནས་ད་ཤེས་དགོས་ནི་རེད། མ་གསལ་བྱེད་ཀྱི་རྒྱན་མ་རེད་གོ། འདི་སྐོར་རྒྱན་གི་ནང་ནས་སྐོར་རའི་རྒྱན་གང་ནས་ད་ཤེས་དགོས་ནི་རེད། འོ་ཡ། ཚིག་ལ་སྐོར་ར་དོན་ལ་སྐོར་བ་ཚིག་དོན་གཉིས་ཀ་ལ་སྐོར་ར་སོང་འདི་སྐད་ནས་ད་འདི་ཅང་གི་འདི་ར་ཤེས་དགོས་ནི་ར། ཡ། ང་ཚོས་ད་ཚིགས་བཅད་ཟིག་མ་ར་བྲིས་ན་སྒང་ནས་ར་ཆུ་འཛིན་འོག་ནས་ར་ཆུ་འཛིན། དེ་གི་ཟེར་ན་དེ་མི་ཡག་ནི་རེད། དེ་ལྟར་ན་ད་སོང་ད་ལ་ལ་ནི་ཆུ་འཛིན་ཟེར། ལ་ལ་ནི་ཆུ་ལྡན་ཟེར། ལ་ལ་ནི་དྲི་ཡི་བཞོན་པ་ཟེར། འོ་ཡ། ལ་ལ་ནི་ཆར་སྤྲིན་ཟེར། འདི་གི་ད་སོང་ན་ད་དེ་ཆི་ཟེར་ཟེར་ན། ཚིག་མང་ང་ཟིག་ཡོད་ནི་དྲ། ཚིག་མང་གི་དོན་དག་གཅིག་བཤད་དགོས་ནི་ར། འོ་ཡ། དོན་ལ་སྐོར་ར་ཟེར། དོན་ལ་སྐོར་ར་ཟེར་ནོ་ཆི། དོན་དག་གཅིག་དེ་ཚིག་མང་ང་ཟིག་གི་མིང་གི་རྣམ་གྲངས་ར་འདི་མོ་གང་ནི་ད་དོན་དག་གཅིག་བཤད་གོ་ནི་འདི་ལ་ད་ག་རེ་ཟེར། ཚིག་ལ་སྐོར་ར་ཟེར་ནི་ར། འདི་ཚོ་ཡི་ཅིག་ཉན་འཇོག་ས་གཅིག་ཡིན་ནི་ར། ཨོ་ཡ། ད་དྲི་ཡི་བཞོན་པ་ཟེར། ད་དྲི་ཡི་བཞོན་པ་ཟེར་གོ་ནི་ཆི་ཟིག་རེད་ཟེར་ན། ད་ཁོ་འདི་སྤྲིན་པ་འདི་ཧ་གོ་རེད། རླུང་གིས་སྐྱོད་གོ་གི། རླུང་དེ་རླུང་གིས་ཅིག་ག་ཚ་དྲི་ཡ་མར་ཁུར། ཨ་ཚོ་སྣ་ཁུང་ན་དྲི་མ་ཟིག་བྲོ་གོ་ན་དེ་སེ་རུ་དང་རླུང་དེ་གིས་ད་རང་གི་སྣ་ལ་སྐྱེལ་ཡོང་གོ་ག། དེ་ན་དྲི་ཡི་བཞོན་པ་ཟེར། དྲི་ཡི་བཞོན་པ་ཟེར་གོ་ནི། དྲི་ཡི་བཞོན་པ་ཟེར་གོ་ནི་ཆི་སྤྱིར་བཏང་ཡིན་ན་རླུང་ཟེར་གོ་ནི་རེད། འོ་ཡ། ད་སྤྲིན་པ་ཁྱོད་ཆི་ཟིག་རེད་ཟེར་ན། དྲི་ཡི་བཞོན་པ་དང་ལྡན་ཟེར། ད་ཁྱོད་ང་ཁུ་ཅིག་རླུང་གི་ད་བ་གི་ཁུར་རེ་ད། རླུང་ལ་བརྟེན་ནས་ད་ཁྱོད་ཆི་ཟིག་རེད་ཟེར་ན། ད་མཁའ་ལམ་གཤགས་པའི་དབང་གིས་ཟེར། ད་ཁྱོད་ཡར་མཐོ་ས་གནམ་མཁའ་ནས་ད་བགྲོད་པའི་དབང་གིས་ཟེར། མཐོ་ས་ནས་ཡོང་ནོ་རྒྱུ་མཚན་གྱིས་ཆི་ཟིག་རེད་ཟེར་ན། ད་ལམ་འགྲོ་མཛེས་མ་རྣམས་ཟེར། ད་ལམ་ནས་ཡར་མར་འགྱོ་གོ་ནོ་བུད་མེད་ཆི་ཆི་ཞིག་འགྱོ་གོ་ནོ་གི་བུད་མེད་རིགས་ག་གི་ཟེར་ན། བསམ་པ་དགའ་བར་གྱུར་ཏེ་ལམ་མའི་རྩེ་མོའི་རྒྱབ་ཏུ་བྱོན་ནས་ལྟ་ཞིང་དགའ་བར་བྱེད་ཟེར། ད་ལམ་ཁ་ན་འགྱོ་གོ་ནོ་གི་སྤྱིར་བཏང་གི་བུད་མེད་རིགས་ག། ཡ་ད་གོ་ཆི་ཁ་ར་དང་མོ་དེ་ཁྲུས་རྒྱག་གོ་ནོ་འགྲོ་གི་འདྲ་འདྲ། ཡང་ན་མེ་ཏོག་འཐུ་གི་འགྲོ་གི་ཡོད་ནི་འདྲ་འདྲ། ཡང་ན་ཞིང་ཁ་ལ་འགྲོ་གོ་ནི་ཡོད་ནི་འདྲ་འདྲ། རྒྱ་གར་གི་བུད་མེད་འདི་ཚང་མ་ཆི་ཟེར་ན་ཆི་ཆི་བྱེད། མང་ཆེ་ཤོས་གི་སྐོར་ཚོགས་སྐོར་ཚོགས་བྱེད་དེ་འགྲོ་ནི་རེད། ཆུ་ཁ་ཟིག་སོང་ཁྲུས་རྒྱག་ན་ར་བུད་མེད་མང་པོ་སོང་མཉམ་གཅིག་ཏུ་དེ་གི་ཁྲུས་རྒྱག་ནི་དེ་མོ་ཡིན་ནི་རེད། ད་འདི་དག་གོ་འདི་ཆི་ཟིག་ཅི་ན་ད་ཅིག་ཅ་ཉེན་ཁ་དང་དེ་མོ་གི་ཁྲིད་ལས་དེ་དང་དེ་གི་འགྱོ་གོ་ནི་ནི་ན། ཡང་ན་ཁོ་ཚོ་གི་ཅིག་གོམས་གཤིས་གི་རང་བཞིན་ཅན་གི་བུད་མེད་འདི་བྱུང་གི་ད་ཁེར་རྐྱང་མི་འགྲོ། ཆུ་ལ་ཆུ་ཞིག་འགྱོ་དེ་ཁོ་ཚོ་གི་ལུགས་སྲོལ་ཟིག་ནི་ན། འདི་མི་ཤེས། གང་ལྟར་ཀྱང་རྒྱ་གར་གི་བུད་མེད་འདི་ཚོ་ཚང་མ་ཅིག་ག་རེ་ཟེར་ན་ཅིག་ད་ཅིག་གཉིས་རེ་གསུམ་རེ་བཞི་རེ་ལྔ་རེ་འདི་མཉམ་དུ་མཉམ་དུ་འགྲོ་ནི་དེ་མོ་ཟིག་རེད། དེ་ད་ལམ་འགྲོ་མཛེས་མ་རྣམས་ཟེར་གོ་འདི་ད་མཛེས་མ་གཅིག་མིན་ནོ། མཛེས་མ་མང་ཟིག་འགྱོ་ནོ། ཨོ་ཡ། འདི་ཤེས་གོ་མ། ལམ་འགྲོ་མཛེས་མ་རྣམས་ཟེར། བསམ་པ་དགའ་བར་གྱུར་ཏེ་ཟེར། ད་ཁྱོད་ནམ་མཁའ་ནས་འདི་གི་རླུང་གི་སྐྱོད་ལས་ཨའོ་ཁར་གཅིག་འགྲོ་འགྲོ་ཅི་ཐག་ཚོད་ད་ཆི་ཟེར་ཟེར་ན། ལམ་ཁ་ནས་ད་མཛེས་མ་རིགས་ག་ཆུ་ར་ཆུ་ཞིག་འགྱོ་གོ་ནོ་འདི་རིགས་ག་གི་ད་ཁྱོད་གཅིག་རིག་ཅི་ཐག་ཚོད་ད་བསམ་པ་དགའ་བར་གྱུར་ཏེ་ཟེར། ད་སེམས་ན་དགའ་ནི་རེད་ཟེར། ཆི་ཟིག་དགའ་གི་ཟེར་ན་རྒྱ་གར་ཚ་བ་ཆེ་གོ་མོ། དེ་ནས་བ་ཀ་ཞིག་སྤྲིན་འདི་གི་ཐོང་ད་ན་སྤྲིན་གི་སོང་ད་ཉི་མ་གི་འོད་དེ་འགོག་གོ་མོ། དེ་ནས་ཁོ་ཚོ་གི་ལུས་ལ་བསིལ་བ་གི་གོ་མོ། དེ་ན་བསམ་པ་དགའ་རྒྱུ་རེད་ལ། བསམ་པ་དགའ་བར་གྱུར་ཏེ། དེ་བསམ་པ་དགའ་བར་གྱུར་ཏེ་ད་ཅི་ལམ་བུའི་རྩེ་མོའི་རྒྱུད་དུ་བྱས་ནས་ལྟ་ཞིང་གུས་པར་བྱེད། སྐྲ་གི་ལམ་བུ་འདི་ད་ཅི་རྩེ་མོ་འདི་ད་བ་ཀ་རྒྱུད་དུ་བྱས་ནས་རྒྱུད་ནས་མར་འཁོར་རེ་མར་བྱིང་ངེ་འདི་དང་ཟེར། ད་མར་འཁོར་རེ་ད་འུ་ཚོ་འདི་ཅི་ན་མགོ་འདི་གི་གནམ་ན་ཅི་གི་ཡར་གནམ་ཁ་ལ་བལྟས་ན་སྐྲ་དེ་མར་འཁོར་རེ་མར་བྱིང་འདུག་གོ་མོ། རྒྱུད་ནས་མར་བྱིང་འདུག་གོ་མོ། དེ་ལམ་བུའི་རྩེ་མོའི་རྒྱུད་དུ་བྱས་ནས་ལྟ་ཞིང་གུས་པར་བྱེད། ཨོ། ཨ་ཅོ་གི་ད་གི་ལུས་ལ་བ་གི་བསིལ་བ་ཟིག་གོན་ད་འདི་ཆི་ཟིག་རེད་གོ་ཟེར་ད་ཡིན་ཁོ་རེ་གནམ་ཁ་ལ་ལྟ་ནི་རེད། གནམ་ཁ་ལ་ལྟ་ནི་རེད། གནམ་ཁ་ལ་གཅིག་ལྟ་དུས་ད་ཚོད་ནི་ད་འོ་སྤྲིན་པ་ཁྱོད་ནོ་རིག་སོང་ཞིག་སྤྲིན་པ་ཁྱོད་ཡིན་ནི་ཤེས་སོང་ཞིག་ད་ཆི་ཟིག་རེད་ཟེར་ད་གུས་པར་བྱེད། ད་ཁྱོད་བརྩི་བཀུར་ཡིན་ནི་རེད། ད་ཁྱོད་གུས་པ་ཡིན་ནི་རེད། བརྩི་བཀུར་ཡིན་ནི་རེད། ད་དེ་ཞིག་གུས་པར་བྱེད། ཆུ་བོའི་ཚེ་ན་བྲལ་བའི་ཕྱོགས་དག་ཉམས་ཀྱང་གཡོག་བཞིན་གཞན་དབང་གྱུར་པ་བདག་འདྲ་དང་ཟེར། ཨོ་དེ་མི་ཚད་གི། ཨོ་ཁྱོད་འདི་གི་གནམ་ཁ་ནས། ཨོ་བགྲོད་པའི་ད་ཚོད་ནི་སྐྱེ་བོ་རང་རང་གི་ཁ་ཐུག་གི་གནམ་ཁ་གི་ལས་ལམ་ནས་དེ་ལ་འོང་བའི་ཚེ་ན་ད་ཆི་ཟིག་རེད་ཟེར། བྲལ་བའི་ཕྱོགས་དག་ཉམས་ཀྱང་ཟེར། ཨོ་ད་རང་གི་དགའ་མ་དང་ཁ་བྲལ་ནས་ཤིན་ཏུ་སྡུག་ཅིང་ཉེན་ཅིང་། མཆོག་ཏུ་ཉེན་ཅིང་ཤིན་ཏུ་ད་བརྩེ་དུང་གི་སེམས་ལ་གདུང་བ་ཆེ་ད་ནོ། རང་དབང་མེད་ལ་དེ་དང་ཞིག་གཞན་དབང་དུ་སོང་དེ་དང་གཞན་ཞིག་གི་གཡོག་པོ་ནང་བཞིན་བསྡད་ཡོད་ནོ། ཡ། གཡོག་བཞིན་ཟེར་བ། གཡོག་བཞིན་ཟེར། གཞན་དབང་གྱུར་པ་དང་འདྲ་བ་ཟེར། གཞན་དབང་ཟེར་ན་རང་དབང་མེད་ལ་དེ་དང་རང་གི་བྱེད་སྒོ་རྣམ་གསུམ་དེ་གཞན་དབང་དུ་གྱུར་ད་ནོ་ད་ང་དང་ང་འདྲ་བ་ཟེར། ཁིར་ག་ན་རྒྱལ་པོ་གི་ཁྲིམས་ཆད་ཕོག་སོང་ཟིག་རང་དབང་མེད་ཀ། ང་འདྲ་བ་དང་ཟེར། གང་ཞིག་གཞན་ཡང་མཛེས་མའི་སྐྱེ་བོ་སུ་ཞིག་ཟེར། ང་འདྲ་བ་དང་། ད་ང་འདྲ་བོ་མིན་ན་ཡ་ཟེར། འོ་ཡ། ད་གཞན་ཡང་མཛེས་མའི་སྐྱེ་བོ་སུ་ཞིག་ཟེར། རང་ག་མཛེས་མ་ལ་དགའ་བ་དང་ཟེར། མཛེས་མ་སྐྱེ་བོ་རང་ལ་དགའ་བ་དང་ཟེར། གང་ལྟར་འདོད་པ་དོན་དུ་གཉེར་བའི་སྐྱེ་བོ་སུ་དང་སུ་ཞིག་ཡིན་པ་ཡིན་ན་ཟེར། ཨོ་ད་ཁྱོད་བ་གི་ཞིག་གུས་པ་ཡིན་ནི་རེད། ཁྱོད་བ་གི་ཞིག་དགའ་ནི་རེད། རྒྱ་ཆེར་བཤད་མི་འགྱུར་ཟེར་གོ་ག། དགའ་བ་རྒྱ་ཆེར་བཤད་མི་འགྱུར་ཟེར་གོ་ན། བཤད་མི་འགྱུར་ཟེར་གོ་འདི་ཆི་གི་ནང་དོན་ཆི་གི་འགྲིག་གོ་ད་མི་བཤད་མཁན་མེད་ཟེར་གོ་དོན་དག་རེད་ཡ། ཁྱོད་བ་གི་ཞིག་དགའ་སུ་མེད་ནི་ཟིག་ད་བྱུང་མེད་ཟེར་གོ་ནི་རེད། ད་འདི་ནང་ན་ཆི་ཟེར་ཟེར་ན། མི་སྣ་གི་ཆ་ནས་སོང་ན་སྤྲིན་པ་ཐེ་ཐུང་བའི་མི་སྣ་གསུམ་འདྲ་མ་ཟིག་བཀོད་སྒྲིག་བྱས་ཡོད་ཀ། གཅིག་ཆི་ཟེར་ཟེར་ན་ལམ་འགྲོ་གི་མཛེས་མ་རིགས་ཀ་ཁྱོད་རིགས་ཀྱི་ད་ཚོ་ནི་ད་སྐྲ་གི་ལམ་བུ་ཟིག་རྒྱན་ལ་བྱུང་ཡིན་དེ་དང་ཆོ་བ་འདི་གི་སྟེ་དེ་དང་ཆོ་བ་དགའ་སེ་ལ་ཟེར། གཅིག་ཡིན་ན་ང་དང་ང་འདྲ་བ། ད་བ་གི་གཞན་དབང་དུ་གྱུར་ད་ནོ་གི་མྱི་རིགས་ཀ་གི་ད་ལྷག་པར་དུ་བ་གི་ཞིག་གི་ཆོ་བ་དེ་ག་དགའ་སེ་ལ་ཟེར། དེ་མི་ཚད་གི་སྐྱེ་བོ་སུ་དང་སུ་ཟིག་ན་གང་ཞིག་གཞན་ཡང་མཛེས་མའི་སྐྱེ་བོ་སུ་ཞིག་ཟིག་བ། མཛེས་མའི། གང་མིན་ད་ན་ད་བ་གི་ཆི་ཟིག་རེད་ད་ད་དེ་འདྲའི་གི་གཞན་དབང་དུ་མ་གྱུར་བའི་སྐྱེ་བོ་ཟིག་ཡིན་ཐང་ལ་ར་རང་ཉིད་གི་ཅིག་མཛེས་མ་གི་དབང་དུ་གྱུར་བའི་ད་སྐྱེ་བོ་སུ་དང་སུ་ཡིན་པ་ཡིན་ན་ར་ད་བ་གི་ཆོ་གཅིག་རིག་བཏང་ན་ད་དགའ་ཡི་དེ་དང་ད་ཆོ་ཤི་གི་ད་དགའ་བསུ་རྒྱ་ཆེན་པོ་ཟིག་ཡིན་ལ་ཟིག་ད་དོན་དག་འདི་རེད་ཨ། དེ་ན་རྒྱན་ཡིན་གྱི་ན་ག་རེ་ཨ། དྲིལ་བཞིན་པ་མཚོན་དོན་ནི་ཁ་ལན་ཞགས་པའི་དབང་གིས་ལམ་འགྲོ་མཛེས་མ་རྣམས་བསམ་པར་དགའ་བར་གྱུར་ཏེ། ལམ་འགྲོ་མཛེས་མ་རྣམས་བསམ་པ་དགའ་བར་གྱུར་ཏེ་གསུངས་འདི་དག་འདི་དངོས་ཐོབ་ཀྱི་དགའ་བ་རེད། དངོས་ཐོབ་ཀྱི་དགའ་བ་ཁྱོད་དངོས་སུ་རིག་དེ་དང་ཞིག་ད། ད་ཁྱོད་ཚོ་ན་དགའ་བ་སྐྱེས་བཏང་ན་འདི་ཡིན་གྱི་ན། བསམ་པ་དགའ་བར་གྱུར་ཏེ་གསུངས་ནི་དགའ་བར་གྱུར་གསུངས་འདི་བར་ད་དངོས་ཐོབ་ཀྱི་དགའ་བ། ཨ་ཟོ་དགའ་རྒྱན་ལ་གཟུགས་བརྙན་གྱི་དགའ་བ་དངོས་ཐོབ་ཀྱི་དགའ་བ་ཁ་ཚང་ངས་ཅིག་བཤད་ཡིན་པོ། སློབ་དཔོན་ནག་མོ་ཁོ་ལྷ་ཁང་ཟིག་གི་ནང་ཁྲིད་ན། དེ་ནས་བ་ལང་གི་གཟུགས་བརྙན་ཅིག་རིག་གི་ཁུ་བ་ཟ་ན་དགའ་བ་སྐྱེ་བ་དེ་གཟུགས་བརྙན་གྱི་དགའ་བ་རེད་ཟེར་དེ་བཤད་ཡིན་པ། བར་དགའ་རྒྱན་ལ་དངོས་ཐོབ་ཀྱི་དགའ་བ་དང་གཟུགས་བརྙན་གྱི་དགའ་བ་གསུངས་འདུག་ནང་ནས་འདི་དངོས་ཐོབ་ཀྱི་དགའ་བ་རེད། ལད་མོའི་རྩེད་མོ་རྒྱན་དུ་བྱས་ནས་ལྟ་ཞིང་གུས་པར་བྱེད་གསུངས་བྱ་བ་རང་བཞིན་བརྗོད་པ་རེད། བྱ་བ་རང་བཞིན་བརྗོད་པ་རེད། ལྟ་ཞིང་གུས་པར་བྱེད་ལྟ་གུས་པར་བྱེད་གསུངས་ནོ་བྱ་བ་རེད། དེ་ཇི་ལྟར་བལྟས་པའི་རྣམ་པ་ཟེར། ལད་མོའི་རྩེད་མོ་རྒྱན་དུ་བྱས་ནས་དེ་ནང་འདི་བྱ་བའི་རང་བཞིན་རེད། དེ་ལྟར་འདི་བྱ་བ་རང་བཞིན་བརྗོད་པ་རེད། དེ་རེད། ཆུ་བོའི་ཚེ་ན་བྲལ་བའི་མཆོག་ཏུ་སྙན་ཅིང་གཡོག་བཞིན་གཡོག་བཞིན་གཞན་དབང་གྱུར་པ་བདག་འདྲ་བ་གསུངས་འདི་དག་འདི་དཔེ་རྒྱན་གྱི་ནང་གི་ཆོས་དཔེ་རེད། ཆོས་དཔེ་རེད། དེ་ནས་བདག་འདྲ་བ་གསུངས་ནོ། བདག་འདྲ་བ་གསུངས་ནོ། བདག་གསུངས་ནོ་འདི་དག་འདི་ཆི་ཟིག་རེད་ཟེར་ན། གན་རེད། དཔེ་རྒྱན་རེད། མཆོག་ཏུ་སྙན་ཅིང་གཡོག་བཞིན་གཞན་དབང་གྱུར་པ་གསུངས་ནོ། དེ་ལྟ་ན་ཆུ་བོའི་ཚེ་ན་མཆོག་ཏུ་སྙན་ཅིང་གཡོག་བཞིན་གཞན་དབང་གྱུར་པ་གསུངས་ནོ། གཞན་དབང་གྱུར་པ་གསུངས་ནོ་འདི་དག་འདི་གཡོག་བཞིན་གསུངས་ནོ། བཞིན་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། གཞན་དབང་གྱུར་པ་གསུངས་ནོ་འདི་དག་འདི་མཚུངས་ཆོས་རེད། དེ་ལྟ་ན་འདི་ཆོས་དཔེ་རེད། དཔེ་རྒྱན་གྱི་ནང་གི་ཆོས་དཔེ་རེད། དཔེ་ཅན་གང་རེད་ཟེར་ན་བྲལ་བའི་མཆོག་ཏུ་སྙན་ཅིང་གསུངས་འདི་རེད། བྲལ་བའི་མཆོག་ཏུ་སྙན་པ་སྐྱེ་བོ་ལ་ལ་ཟིག་སྐྱེས་མ་སྐྱེས་མའི་ད་རང་གི་དགའ་མ་དང་ཁ་བྲལ་བའི་ད་ནོ་གི་བྲལ་བའི་མཆོག་ཏུ་སྙན་པ་གསུངས་འདི་དག་འདི་གན་རེད། ཨ་ལ་དཔེ་ཅན་རེད་ཟེར་དེ་དཔེ་ཅན་རེད། བདག་འདྲ་བ་གསུངས་ནོ་འདི་ན་བདག་ཟེར་གོ་ག་བདག་ཟེར་གོ་ནོ་འདི་དག་འདི་དཔེ་བཞག་བཏང་རེད། དེ་ནས། གཡོག་བཞིན་ཟེར་གོ་ནོ་གཞན་དབང་གྱུར་ཟེར་གོ་ནོ་འདི་ནང་ན་ཡང་སྤྱིར་བཏང་གི་ཆོས་དཔེ་20ཡོད་ནི་ར། གཡོག་བཞིན་གཞན་དབང་གྱུར་པ་ཟེར་གོ་ནོ་གཡོག་ཟེར་གོ་ནོ་འདི་དག་འདི་ག་རེ་རེད་ཟེར་ན་དཔེ་ཅན་རེད། འདི་དཔེ་གཅིག་རེད། ག་ཟེར་དཔེ་ཅན་གཅིག་རེད། དེ་གང་ནི་ག་རེ་ཟེར། བྲལ་བའི་མཆོག་ཏུ་སྙན་པ་ཟེར་གོ་ནོ་འདི་ར་ཉན་ད་འདི་གཉིས་ཆ་ད་གཅིག་པ་རེད་ད། བྲལ་བའི་མཆོག་ཏུ་སྙན་པ་ཟེར། ད་གང་ལྟར་ཀྱང་འདི་གི་ནང་ནས་བཞིན་ཟེར་གོ་ནོ་མཚུངས་པ་གསལ་བྱེད་དང་གཞན་དབང་གྱུར་པ་ཟེར་གོ་ནོ་འདི་མཚུངས་ཆོས་དེ་ན་འདི་ཆོས་དཔེ་རེད། འོ་ཡ་དེ་ནས་རྒྱན་ངོས་འཛིན་དུ་བྱེད། ད་ནང་དོན་གྱི་ཆ་ནས་ད་ཤེས་གི་ར། དང་པོ་ཡིན་གྱི་ན་ལམ་འགྲོ་གི་མཛེས་མ་རིགས་ཀ་གིས་སྤྲིན་པ་ཁྱོད་ལ་ལྟ་སྟངས་དང་ཁྱོད་མཐོང་བ་ལ་སོགས་ན་དགའ་བ་སྐྱེད་པ། ད་བྱའོ། དེ་ཡན་ཆད་ནས་ང་དང་ང་འདྲ་བའི་རང་གི་དགའ་མ་དང་ཁ་བྲལ་ནས་དགའ་མ་དང་དགའ་དགར་ལ་སྤྱོད་ཐུབ་གི་མེད་ནོ་གི་ཉིན་འདིར་ཀ། ཡང་དེ་མིན་དང་ན་ར་མཛེས་མའི་དབང་དུ་སོང་ད་ནོ་གི་སྐྱེ་བོ་གཞན་དང་གཞན་པ་རིགས་ཀ་གི་ར་ཁྱོད་ར་ཞིག་ག་དགའ་བསུ་ཆེན་པོ་ཡིན་ལ་ཟེར་ནོ། ད་ནང་དོན་རགས་བསྡུས་དེ་ར་མ། དེ་བྱས་དེ་ན་ད། ད་ཚིགས་བཅད་ལ་དགོས་པ་མ་རེད་ལ། ཡ། དེ་ནང་ཚིག་མ་ཟིག་ཁོང་གི་དེ་ན། ཚིགས་བཅད་དགོས་པ་མིན་འདི་ར་ཤི་ལ་དང་། ཚིགས་བཅད་དགོས་པ་མིན་འདི་ན་དམིགས་བསལ་གི་གལ་ཆེན་པོ་མེད་གི་ཡ། བྱེ་བྲག་གི་ནང་དོན་དུ་མ་མེད་གི། ད་ཁྱོད་ཨ་ར་འདི་གི་འཇོག་རྒྱུ་ད་ཚོ་ནི་ངས་ཁྱོད་ལ་བ་གི་ཞིག་གི་ཞབས་ཕྱི་སྒྲུབ་པ་ནང་བཞིན་ད་ལན་གི་ད། ད། བྱ་རྣམ་པ་སྣ་ཚོགས་ཀྱི་ཡང་ཁྱོད་སྐད་སྙན་སྒྲོག་གི་དེ་དང་ཞིག་ཁྱོད་དགའ་བསུ་བྱེད། འོ་འདི་གི་ཡིན་ལ། དེ་མི་ཚད་གི། ད་བྱ་ལ་ལ་ཟིག་བ་ཞིག་གི་ཁྱོད་རིག་དང་ན་ཅིག་ད་གི་ད་ངེད་ལ་འཛིན་ན་ཟིག་ནོ། དོན་དག་འདི་མོ་ཟིག་མ་གཏོགས་ཡང་ཅིག་དོན་དག་མ་འདྲ་བ་ནང་དོན་མ་འདྲ་བ་དེ་མོ་ཅིག་མེད་གི། དེ་ དལ་བུ་དལ་བུར་སྐྱོད་པའི་དྲི་བཞོན་དག་གིས་ཁྱོད་ལ་རྗེས་མཐུན་ཞལ་ཏོག་བྱེད་པ་བཞིན། ཉེ་བའི་ཙ་ཏ་གང་ཡང་ཁྱོད་ལ་སྙན་པའི་བསྟོད་པ་ངག་ནི་གཡོན་ནས་སྒྲོག་པ་དང་། ཆུ་སྐྱེས་མཛེས་མ་རྣམས་ཀྱི་སྐལ་བཟང་མིག་གིས་མཁའ་ལ་ཁྱོད་དང་ཕྲེང་བར་བྱས་ནས་བསྟན། ངེས་པར་ངས་ནི་རབ་ཏུ་འཛིན་པ་ཡོངས་སུ་གསལ་བ་ཉིད་དུ་བྱ་བ་བརྗོད་པར་ནུས། ད་འདི་གསུངས་བཏང་ནི་རེད། དལ་བུར་དལ་བུར་སྐྱོད་པའི་དྲི་བཞོན་དག་གིས་ཟེར་ནི་རེད། ད་དལ་བུར་དལ་བུར་སྐྱོད་གི་ད་ཧ་ར་ད་གི་སྤྲིན་པ་ཧ་ར་ག་ལེ་ག་ལེ་ཅིག་འགྲོ་ད་ཚོ་ནས་དེ་རླུང་གི་ཧ་ར་སྐྱོད་གོ་གི་མོ། དེ་ནས་ད་དལ་བུར་དལ་བུར་སྐྱོད་པའི་དྲི་བཞོན་དག་གིས་ཟེར། དྲི་བཞོན་ནི་རླུང་རེད་མོ། རླུང་གིས་ཆི་ཟིག་རེད་ཟེར་ན། ཁྱོད་ལ་རྗེས་མཐུན་ཞལ་ཏོག་བྱེད་པ་བཞིན་ཟེར། ད་ཁྱོད་གི་ཞིག་རྗེས་སུ་མཐུན་པ་ཟེར། རྗེས་མཐུན་ཟེར་ན་ར། ཁྱོད་ལ་རྗེས་མཐུན་ཟེར། འོ་ད་བ་གི་ཆར་ག་བ་གི་སྤྲིན་པ་ཁྱོད་ཇི་ལྟར་དུ་དགའ་ན་གང་ལྟར་འགྲིག་ན་དེ་ལྟར་དུ་ཟེར་གོ་ནི། རྗེས་མཐུན་ཟེར། དེ་ལྟར་དུ་ད་ཞལ་ཏོག་བྱེད་པ་བཞིན་ཟེར། དེ་ནི་ཞབས་ཕྱི་སྒྲུབ་པ་ནང་བཞིན་གི་ཟེར་ན་ར། ཞབས་ཕྱི་སྒྲུབ་པ་ནང་བཞིན་གི་ཟེར། ད་ཉེ་བའི་དེ་ནང་བཞིན་གི་ཟེར། ད་ལྟ་གི་ཁྱེད་འདྲ་རླུང་གི་སྤྲིན་པ་ཁྱོད་ལ་བ་གི་ཞིག་ཞབས་ཕྱི་སྒྲུབ་པ་ནང་བཞིན་གི། ད་ཆི་ཟིག་རེད་ཟེར་ན་ཉེ་བའི་ཙན་ཏ་ཀ་ཡང་ཟེར། ཨོ་ད་ཉེ་བ་ཟེར་འདི་གོ་རྒྱུ་ཟེར་ན་སྤྲིན་པ་ཁྱོད་མཐོང་རྒྱུ་ད་ཚོད་ནས་ད་སེམས་དགའ་ནས་ཉེ་བའི། ནི། ཙན་ཏ་ཀ་ཡང་ཟེར། བྱ་ཙན་ཏ་ཀ་ཟེར་འདིར། ཀ་ཡང་། ཁྱོད་ལ་སྙན་པའི་བསྟོད་པ་ངག་ནི་གཡོན་ནས་སྒྲོག་པ་དང་། ཨོ་ཡ། ད་བ་གི་ཨོ་ད་སྤྲིན་པ་ཐོན་དང་ཟེར་ནས་དེ་ནས་ད་ཁྱོད་ལ་བ་གི་ཞིག་སྙན་པའི་བསྟོད་པ་གི་ངག་གི་ད་ཅིག་གི་ཙང་ད་ཁྱོད་གཡོན་ཕྱོགས་ནས་བ་གི་ཞིག་དེ་གི་ད་བ་གི་སྒྲོག་པ་ཟེར། ད་སྤྲིན་པ་ཐོན་དང་ད་ཟེར་ད་ཁྱོད་བ་གི་ཞིག་སྙན་པའི་ངག་གི་ཁྱོད་ལ་བསྟོད་པ་ཡི་ཡ་ཟེར། འདི་གི་བསྟོད་པ་ཡི་གོ་ནི་འདིར་ཀ་ད་ཆི་ཟིག་རེད་ཟེར་ན་ད་རླུང་གིས། ད་ཁྱོད་བ་གི་ཞིག་ཞབས་ཕྱི་སྒྲུབ་གོ་ནི་ནང་བཞིན་གི། དེ་གི་ཡང་བྱ་ཙན་ཏ་ཀ་ར་འདི་ཚང་མ་གི་ཡང་ཁྱོད་བ་གི་ཞིག་འདི་གི་བ་གི་ཞིག་བསྟོད་པ་ཡི་ཡ་ཟེར། ད་འོང་དེ་ཡན་ཆད་ནི་ཆི་ཟིག་རེད་ཟེར་ན་ཆུ་སྐྱེས་མཛེས་མ་རྣམས་ཀྱང་ཟེར། ཆུ་སྐྱེས་མཛེས་མ་ཟེར། ཆུ་སྐྱེས་ཟེར་གོ་འདི་བྱ་ཟིག་གི་མྱིང་རེད་ལ། འདི་ཆུ་ནང་ལ་དོན་བྱ་ཟིག་འདི་ཉ་ཟ་ནི་ཟིག་ཉ་ཆུང་ཆུང་ལ་དོན་འདི་ཉ་ཟ་ནི་ཟིག་ཆུ་ཏོ་ཟ་རང་རང་ཟིག་རང་ཤར་སེ་མར་ཆུ་ནང་སོང་ད་ཟིག་ཆུ་ནང་གཅིག་འཛུལ་ད་ཚོ་ནི་ཡར་གཅིག་འཕུར་འོང་ད་ཚོ་ནི་ཁ་ནང་ཉ་ཟིག་བཟུང་ད་ནི་དེ་མོ་ཟིག་བྱ་ཟིག་གཅིག་ཅིག་སྔོ་མདོག་བ་ཟིག་ཡོད་ལ། ཆུ་ཏོ་ཟ་རང་རང་ཟིག་ཨོ་དེ་ཟེར་གོ་ནི་ར། ཆུ་སྐྱེས་ཟེར་གོ་ནི་དེ་ཟེར་གོ། ད་ཆུ་སྐྱེས་མཛེས་མ་རྣམས་ཀྱང་ཟེར་གོ་ནི་འདི་ད་ཆུ་སྐྱེས་འགའ་ཞིག་འདི་ཆུ་སྐྱེས་འདི་མཛེས་མ་གི་ཟིག་ཟེར་གོ་ནི་ར་ཟེར་གོ་ནི་ར། འདི་གི་ནི་ཆུ་སྐྱེས་མཛེས་མ་ཟེར་གོ་ནི་འདི་སྤྱིར་བཏང་གི་ད་མཛེས་མ་གི་ཟིག་ཟེར་གོ་ནི་ར་འགྲིག་གི་རེད། ད་སྤྱིར་བཏང་གྱི་ན་ད་ཆུ་བྱ་འདི་བྱ་ཡག་པ་ཡག་པ་ཟེར་ནི་ར། དེ་མོ་ཟེར་གོ་ནི་ར། ད་འདི་གི་འོག་ནས་ངས་ནི་རབ་ཏུ་འཛིན་པ་ཟེར་གོ་ནི་འདི་ལ་གི་ནི་ད་ཆུ་སྐྱེས་མཛེས་མ་གི་ཟིག་ཟེར་གོ་ནི་ར་ཆོག་གི། མ་གོ་ནི་ར་ཆོག་གི། ད་སྤྱིར་གི་ཆུ་སྐྱེས་མཛེས་མ་ཆུང་ཆུང་རིག་ན་བྱ་ཡག་པ་ཟེར་གོ་ནི་ད་དེ་མོ་ཟེར་གོ་རྒྱུ་རེད་ལ། ནང་གི་ཡང་ཅིག་སྐལ་བཟང་མིག་གིས་མཁའ་ལ་ཁྱོད་མཐོང་ཟེར། སྐལ་བ་བཟང་ནོ་གི་ཁྱོད་རིག་ཐུབ་ནོ་གི་གི་ཞིག་མྱིག་བསོད་ནམས་ཅན། ཟེར་གོ་ར། མྱིག་བསོད་ནམས་ཅན་གི་རིག་ན་ཡང་ཟེར། ཨོ་ཡ། དེ་ནས་ག་ཟེར་ན། ལས་བཙོག་ནོ་དབང་གིས་མ་དབང་ཐལ་ཟེར་དེ་མོ་ཟིག་བཤད་ཀྱི་ཡོད་ལ། ཨ་ཟོ་འདི་ལ་ཡ་དེ་མོ་ནང་ན་ཡོད་ནི་ད། སྐལ་བཟང་མིག་གིས་མཁའ་ལ་སྐལ་བ་བཟང་ནོ་གི་ཁྱོད་མཐོང་ཐུབ་ཐོང་ད། ད་སྐལ་བཟང་གི་མིག་རེད། ཆི་ཟིག་སྐལ་བཟང་གི་མིག་རེད་ཟེར་ན་དགུང་ན་འགྲོ་གོ་ནི་ཁྱོད་ལྟ་བུའི་རིགས་མཆོག་དང་ལྡན་པ། འདོད་འཇོ་ངོ་བོ་ཉིད་ཡིན་པ། ཨོ་ཡ། ས་གསུམ་རིག་པ་གིས་འདི་མོ་གི་སྤྲིན་པ་ཁྱོད་རིག་བཏང་ན་ད་ཆི་ཟེར་ན་ད། མྱིག་བསོད་ནམས་ཅན་ཟེར་ནི་ད་མྱིག་སྐལ་བཟང་། མྱིག་དེ་ག་མིག་དེ་ག་རེ་ཟེར་ན་སྐལ་བ་བཟང་པོ་གི་མིག་ཡིན་ནི་རེད། ཨོ་ཡ་དེ་རེད། ཨོ་དེ་རེད། ད་ཁྱོད་རིག་བཏང་ནོ་གི་ད། ད་སྐལ་བཟང་གི་མིག་ཟེར་དེ་ཟེར་ནི་རེད། ཨོ་ཡ། ཕྱི་རྒྱ་མཚོའི་གཏིང་གི་ཉ་མོ་ཟེར། མྱིག་བསོད་ནམས་ཅན་གྱི་རིག་རང་ཟེར། དེ་ནི་ཆི་འདྲ། མཚོ་ཆེན་པོ་ཟིག་གི་དཀྱིལ་རེད། དེ་མོ་ཟིག་ཡོད་ལ། ད་དེ་དང་འདྲ་བོ་དེ་གཅིག་པ་ཡིན་ནི་ར། མྱིག་བསོད་ནམས་ཅན་གྱི་རིག་རང་ཟེར་གོ་ནོ་ད་སྐལ་བཟང་མིག་གིས་མཁའ་ལ་ཁྱོད་མཐོང་ཟེར་གོ་ནོ་ད་ཆི་ཟེར་ཟེར་ན། མྱིག་སྐལ་བ་བཟང་གི་མྱིག་གིས་ད། མཁའ་ནས་ཁྱོད་ཨ་འཁོར་རེ་འགྲོ་གོ་ནི་འདི་གཅིག་མཐོང་དུས་ཐ་ཚོ་ནི་ད་ཆི་ཟེར་གི་ཟེར་ན་ད་ཕྲེང་བར་བྱས་ནས་བསྟན་ཟེར། ད་ཕྲེང་བར་བྱས་ནས་བསྟན་ཟེར། ཕྲེང་བ་བྱས་དེ་ནི། ཨོ་ད་འདི་ད་གི་ཆུ་སྐྱེར་བྱ་ཆུ་སྐྱེར་རིགས་ཀ་ད་ཆི་ཟེར་ཟེར་ན་ད་ཕྲེང་བར་བྱས་དེ་དང་ད་འདི་གི་གྲལ་བསྒྲིགས་དང་། བྱ་ཕྲེང་ཕྲེང་ནང་བཞིན་ཕྲེང་བར་བྱས་ནས་བསྟན་ཟེར། ཕྲེང་བར་བྱས་ནས་བསྟན་ཟེར་གོ་ནོ་བསྟན་ཟེར་གོ་ནོ་འདི་ད་གོ་འདི་རྒྱུ་མཚན་ལྟ་བུ་ནི་ར། ཕྲེང་བར་བྱས་དེ་ནི་ད་ཆི་ག་ཟེར་ཕྲེང་བར་བྱས་དང་ད་ཆི་ཟེར། གཅིག་གི་རྗེས་ལ་གཅིག་མཐུད་པའི་བསྡད་ནོ། གཅིག་གི་རྗེས་ལ་གཅིག་མཐུད་ནོ་རྒྱུ་མཚན་གི་ད་ག་རེ་ཆགས་གོ་ནི་རེད་ཟེར་ན། ད་ཆུ་སྐྱར་གི་ཤ་རིགས་ཀ་ད་ཕོ་དང་མོ་གཉིས་ཀ་ད་འདི་གི་ཕྲེང་བ་བྱེད་ནོ་གང་ད་གཅིག་གཅིག་ལ་འཁྲབ་བཏང་ནི་རེད་ཟེར། ཕྲེང་བར་བྱས་ནས་བསྟན་ཟེར། འདི་གི་འཁྲབ་བཏང་ནི་རེད་ཟེར། འདི་གི་འཁྲབ་པའི་སྒང་དུ་ད་གང་ཚེ་ངེས་པར་མངལ་ནི་རབ་ཏུ་འཛིན་པ་ཟེར། ད་བྱ་ཆུ་སྐྱར་གི་མཛེས་མ་རིགས་ཀ། ཆུ་སྐྱར་མཛེས་མ་རིགས་ཀི་མངལ་ལ་ཡང་སོང་བཏང་ཞིག་མངལ་ཆགས་ནི་རེད་ཟེར། མངལ་ཆགས་ཆགས་བཏང་ནི་རེད་ཟེར་ན། ཁྱོ་གཅིག་རིག་ནོ་གི། ཁ་ན་འགྲོ་གི་ནོ་གི་སྤྲིན་པ་ཁྱོ་གཅིག་རིག་ནོ་ར་ད་བ་གི། བྱ་དེ་ཚང་མ་དགའ་ཡེ་དེ་བཏང་ཞིག་ད་འཕུར་ལྡིང་ལ་བརྟེན་ནས་ནམ་མཁའ་ནས་ཕྲེང་བར་སྒྲིག་གི་དེ་བཏང་ཞིག་ད་འཕུར་ལྡིང་བྱས་ནས་ཁྱོ་དགའ་བསུ་བྱས་ནི་རེད་ར། ཡིན་ན་ཡང་ཁུ་ཆོ་ཕྲེང་སྒྲིག་སྒྲིག་ཐག་ཚོ་ནས་ད་བ་གི་བར་ནས་བར་ཐག་མེད་ར་དེ་བཏང་ཞིག་ད་གཅིག་གི་མཇུག་ལ་གཅིག་མཐུད། གཅིག་གི་མཇུག་ལ་གཅིག་མཐུད་སྒྲིག་ཐག་ཚོ་ནས་ད་ག་རེ་རེད་ཟེར་ན། ད་ཨོ་ཡ། ད་ཕོ་བྱ་དང་མོ་བྱ་འཁྲབ་པའི་དེ་བཏང་ཟིག་ནི་ར། འདི་གི་བསྟན་ནོ་དེ་ནི་ད་ངེས་པར་མངལ་ནི་འཛིན་པ་ཟེར། ད་ཁུ་ཚོ་མངལ་ལ་ད་མངལ་ཆགས་བཏང་ནི་རེད་ཟེར་གོ་ནི། ཨོ་ཡ། ད་གནོད་སྦྱིན་ཁོ་ལྟ་བུ་མཚོན་པ་ཡིན་ན། རང་གི་དགའ་མ་དང་མཉམ་གཅིག་ཏུ་བགྲོད་དེ་ནས་མངལ་ཆགས་རྒྱུ་ད་ཁོ་དེ་སྐལ་བ་དེ་མེད་གི་ར། ད་ནི་ཁོ་ལྷན་ཅིག་ཏུ་འདུག་རྒྱུ་སྐལ་བ་ར་མེད་བཏང་ནི་རེད་ལ། སྤྱིར་བཏང་བཤད་ཡིན་པ་ན་ཁོ་ག་རེ་ཟེར་ན། དགའ་མ་དང་དགའ་མགུར་བྱས་ནས་ཁོ་དགུང་ལོ་ཡིན་གྱི་ན་ར་ད་ཞེ་གི་གཞོན་ནུ་གི་དེ་རེད། ད་དུང་ཁོ་ག་རེ་རེད་ཟེར་ན། ཁོ་རིགས་རྒྱུད་སྤེལ་གོ་གི་མ་རེད་ལ། རིགས་རྒྱུད་སྤེལ་ལས་ཁོ་དེ་མོ་གི་ཞེ་གི་རེ་བ་ཆེན་པོ་ཡོད་གོ་མ། དེར་ཅི་ར་ད་ཁོ་ཡོད་གི་ཟེར་ན། ཁོ་རང་གི་དགའ་མ་ལ་རིགས་རྒྱུད་སྤེལ་མ་ཐུབ། མངལ་མ་ཆགས་གི་སྔོན་ལ་ཁོ་དེ་གི་བདའ་བཏང་ཟིག་དེ་བདའ་བཏང་ན་ད་ཆི་ཟིག་རེད་ཟེར་ན། ད་ཁོའི་སེམས་ན་ཨ་ཧ་ཆི། ད་ང་འདི་གི་བདའ་བཏང་ད་ཐ་ན་ད་ངས་རང་གི་དགའ་མ་ལ་མངལ་ཟིག་ར་འཇོག་མ་ཐུབ་ཟེར། མངལ་ཟིག་ར་ད་འཇོག་མ་ཐུབ་ཟེར། ཁོ་སེམས་སྡུག་དེ་ཡོད་ཀྱི་རེད་ལ། དེ་ཡོད་ནོ་གི་རྒྱུ་མཚན་གྱིས་ད་ཆི་ཟིག་རེད་ཟེར་ན། ད་བྱ་རིགས་ཀ་ཚོ་ར་འདི་གི་འཁྲབ་བཏང་ན་ད་གི་ངེས་པར་མངལ་ནི་རབ་ཏུ་འཛིན་པ་ཡིན་ཟེར། ད་ཁོ་ཚོ་ལ་མངལ་ཆགས་གི་རེད་ཟེར། འདི་གི་ནང་ན་བྱ་རིགས་ཀ་ལ་མངལ་ཆགས་གི་ནོ་འདི་ད་ཆི་ཟེར་ན། ཁོའི་སེམས་ན་ད་རང་གི་དགའ་མ་ལ་མངལ་ག་གི་མངལ་འཛིན་གི་འཇུག་མ་ཐུབ་ནོ་གི་ད་འདི་གི་སྐྱོ་གདུང་འདི་གི་སྡུག་བསྔལ་འདི་ཚང་མ་ད་འདི་སྒང་ནས་མཚོན་དགོས་ནི་རེད་ཡ། འདི་གི་མཚོན་དགོས་ནི་རེད། ཨ་ཟོ་ད་གི་སྤྲིན་གྱི་ཕོ་ཉ་ལ་སྙན་ངག་གི་ཁྱད་ཆོས་ད་གི་དཔེ་གི་མཛེས་པ་གི་སྟེང་ན་ཡོད། དཔེ་གི་མཛེས་པ་གི་སྟེང་ན་ཡོད་ནི་རེད་ཟེར་གོ་ད་རྒྱུ་མཚན་དེ་རེད། ཨ་ན་དཔེ་གི་མཛེས་པ་སྟེང་ན་ཆི་ཡོད་བཏང་ནི་རེད་ཟེར། བྱ་རིགས་ཀ་གི་སོང་ད་ཅིག་གི་ད་གི་ཁྱོད་དེ་གི་རིག་ན་ད་དགའ་ཡི། དེ་ནས་ད་ཁི་ཆོ་ད་གཅིག་གི་སྔ་མ་ལ་གཅིག་མཐུད། གཅིག་གིས་གཅིག་གི་རྗེས་ལ་གཅིག་མཐུད་ནས་ཕྲེང་བར་བྱས་ནས་འགྲོ་ད་གཏན་ནས་བྱས་ད་དང་ད་མངལ་ཆགས་བཏང་ནི་རེད་ཟེར། དེ་དཔེ་གི་མཛེས་པ་ཟིག་མི་འདུག་ཨ་ཟེར། ཨ་ཟོ་ཟེར་ན་དེ་འདྲ་དྲན་སྲིད་པ་རེད་བ། དེ་ད་ཡོད་ནི་རེད་ཟེར། དཔེ་གི་མཛེས་པ་ཡོད་ནི་རེད་ཟེར། འདི་གི་ལ་ཀ་ནས་དངོས་པོ་གཞན་ཞིག་གི་དོན་དག་ཟིག་བླངས་ཏེ་ད་རང་གི་དགའ་སྐྱོ་ཆགས་སྡང་དེ་ད། ཨོ་ཡ། དེ་ལྟ་བ་གི་ཞིག་ད་མཚོན་པར་བྱས་ཡོད་ནི་རེད་ཟེར། སྤྲིན་གྱི་ཕོ་ཉ་ཅན། ཨོ་ངས་སོང་ད་ཞིག་ད་རང་གི་དགའ་མ་ལ་ད་རིགས་རྒྱུད་སྤེལ་ཐུབ་མ་སོང་། མངལ་སྒྲུབ་ཐུབ་མ་སོང་ཟེར། ཨོ་གི་ཚིག་གི་ཡོད་གི་ཐབས་ཇུས་ཀྱི་དགོས་ནི་མ་རེད། སྙན་ངག་འདི་ཁོའི་ཚིག་གི་སྒང་ནས་བཤད་དགོས་ཡོད་མ་རེད། ཨོ་ཡ། སྙན་ངག་འདི་ཁོའི་ཚིག་གི་སྒང་ནས་མ་བཤད་ལ། ད་སྙན་ངག་དེ་ག་རེ་ཟེར་ན། ཁོའི་བཤད་རྒྱུ་སྐད་ཆ་དེ་ད་དངོས་པོ་གཞན་པ་ཟིག་གིས་བཤད་གི་འཇུག་གི་ནོ། དཔེ་གཞན་པ་ལ་བཞག་དཔེ་གཞན་པ་དེ་གི་ད་ཁོའི་སེམས་ཀྱི་དགའ་སྐྱོ་ཆགས་སྡང་དེ་ད་དཔེ་གཞན་པ་ཟིག་གི་སྒང་ནས་བཤད་གི་ར་བཤད་གི་འཇུག་གི་ད་ནོ་གི་ད་ག་རེ་ཟེར་ན། ད་དཔེ་གི་མཛེས་པ་སྒང་ན་ཡོད་ནི་རེད་ཟེར། ད་ཁྱད་ཆོས་དེ་ནི་རེད། ངེས་པར་མངལ་ནི་རབ་ཏུ་འཛིན་པ། ཡོངས་སུ་གསལ་བ་ཉིད་དུ་བྱ་བ་བརྗོད་པར་ནུས། འོ་དེ་ཡོད་འདྲི་ད་ཚོ་ནི་ད་བྱ་འདིར་ག་ལ་འདི་ལྟ་བུའི་མངལ་ཟིག་ཆགས་ནོ་འདི་ད་ཅི། འོ་ཡ། ད་ཁོ་ཐག་གོ་ཡིན་ནི་རེད། འདི་བ་གི་ཞིག་གི་བ་གི་བྱ་བ་བརྗོད་པར་ནུས། ངས་བཤད་ཐུབ་གི། འོ་ཡ། འདི་ལྟ་བ་གི་ངས་ཞིག་ཁུ་ཐག་ཅིག་ནས་ལྟ་བ་གི་ངས་བཤད་ཐུབ་གི། ཁྱོད་མཐོང་འདྲི་ད་ན་བྱ་དེར་ག་ལ་ཁྱོ་བ་དགའ་ཡི་ད་ཕྲེང་བར་བསྒྲིགས་ཏེ་དང་ཞིག་འདི་གི་བ་གི་ཞིག་འདི་གི་བ་གི་མངལ་ཆགས་ཀྱི་ནོ་འདི་ལྟ་བ་གི་ཞིག་ད་ངས་ད་གསལ་བོ་བྱས་ནས་ད་བཤད་ཐུབ་གི་ཟེར། བྱ་བ་བརྗོད་པར་ནུས་ཟེར་གོ་ག་ཡོངས་སུ་གསལ་བ་ཉིད་དུ་བྱ་བ། ཁོ་ཚོ་མངལ་ཆགས་ནོ་འདི་དག་གོ་འདི་ད། ད་ཤིན་ཏུ་ནས་རིག་ཡོང་བ་ཟེར། འདི་དག་གོ་འདི་ཡོང་ནོ་འདི་དག་འདི་ད་ཡོང་གི་ངས་བ་གི་ཚིག་ཐག་ཆོད་པོའི་སྒང་ནས། ཁ་ཚོན་ཆོད་པོའི་སྒང་ནས། ད་ངས་བཤད་ཐུབ་གི་ཟེར། འདིར་བྱ་བ་བརྗོད་པར་ནུས། ངས་བཤད་ཐུབ་གི་ཟེར། ད་འདི་གི་ནང་ན། སློབ་དཔོན་ནག་མོ་ཁོ་གིས་རང་གི་དགའ་མ་དང་དགའ་མགུ་སྤྱོད་མ་ཐུབ་མ་ཟད། ད་ཆི་ཟེར། རང་གི་ཆེས་འདོད་པ་དེ་ཆི་ཟེར་ན། ཁོ་གི་རིགས་རྒྱུད་པོ་སྤེལ་རྒྱུ་དེ་རེད་ལ། རིགས་རྒྱུད་སྤེལ་པའི་མངལ་ར་འཇོག་མ་ཐུབ་ནི་རེད། དེ་ཁོ་ག་གདུང་སེམས་ཆེན་པོ་ཡོད་ནི་རེད་ལ། གདུང་སེམས་ཆེན་པོ་དེ་གི་ད་བྱ་ར་འདི་ག་འདི་མངལ་ར་འདི་མོ་འདི་སྒྲུབ་དགོས་ནོ། འདི་ཚང་མ་ཁོ་གི་དགའ་སེམས་གི་བ་གི་ནད་དུག་དགའ་སྐྱོ་ཆགས་སྡང་། ལྷག་པར་དུ་འདི་སྐད་ནས་གི་གདུང་བ་དེ་དག་གོ་འདི་ད་དངོས་པོ་གཞན་པ་སྒང་ནས་བཤད་གི་འཇུག་གོ་ནི་རེད། ཡ་དེ། དེ་ན། དེ་ནས་དལ་བུས་སྤྱོད་པའི་དྲི་ཞིམ་དག་གིས། ཁྱོད་ལ་རྗེས་མཐུན་ཞབས་ཏོག་བྱེད་པ་བཞིན་ཟེར་གོ་ནོ། ཆོས་དཔེ་རེད། བཞིན་ཟེར་གོ་ནོ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། འདི་གི་ནང་ནས་དེ་ནས་གཉིས་པའི་ཚན་ད་གང་ཡང་ཁྱོད་ལ་སྙན་པའི་བསྟོད་པ་དག་ནི། གཡོན་ནས་སྒྲོག་པ་དང་ཟེར། གཡོན་ནས་སྒྲོག་པ་དང་ཟེར་དེ་ཚུགས་པ། ཁྱོད་ལ་སྙན་པའི་བསྟོད་པ་ངག་ནི། གཡོན་ནས་སྒྲོག་པ་དག་ཟེར་འདི་བསམ་གཏན་རེ་དོགས་རེད། བསམ་གཏན་རེ་དོགས་རེད། བསམ་གཏན་རེད། དེ་ཡིན་དང་ན། རྒྱུན་བ་གི་འདི་མོ་ཟིག་མ་གཏོགས་མང་མ་མེད་གི། ད་གཞན་པ་གི་ཅིག་བྱ་བའི་རང་བཞིན་བརྗོད་པ་དང་དེ་མོ་དེ་ཙི་མ་ཡོད་གི་ར། ད་རྒྱུན་གཙོ་བོ་ཅིག་འདི་ནང་ན་ཆི་ཟིག་ཡོད་གི་ཟེར་ན། ཆོས་དཔེ་ར་བསམ་གཏན་ར་ཐོག་གཉིས་ཀ་ཡོད་གི། ད་རྒྱུན་ངས་དེ་ནས་བཤད་ན་བཏང་མ་ཟིག་ཡ། ད་དེ་རིང་འདི་ནས་མཚམས་འཇོག་གི་ཡིན། ཨོ། དང་པོ་འདི་ནས་འདི་གཉིས་པའི། ཙན་ཏ་ཀ་ཟེར། ཙན་ཏ་ཀ་ཟེར་གོ་ནོ་ཨ་ཅོ་གི་ངག་རྒྱན་གི་སྒང་ནས་བཤད་གོ་ནོ། ཆུ་རྡོ་ཞེས་ཟེར་གོ་ནོ་ཀ། ཆུ་རྡོ་ཞེས་ཟེར་གོ་ནོ་དེ་རེད། ད་ཆུ་རྡོ་ཞེས་པའི་དོན་ན་སྲན་པ་མཐོང་བཏང་ན་ཁོ་ཆི་ཟིག་གི་ནར་དགའ་ནི་རེད་མ། ཁོ་ག་ཟེར་ན་ཁོ། ཀ་ཀ་ཟེར། ཆར་བ་ལ་བརྟེན་དགོས་བ། ཆར་བ་ལ་བརྟེན་དགོས། ཆུ་རྡོ་ཞེས་པར་བསྐོར་ནའང་ས་ལ་བབས་ནས་ཆུ་མི་འཐུང་ཟེར་ནི་དེ་བ་ཀ། དེ་ནང་བཞིན་ཁོ་ནམ་མཁའ་ནས་སྲན་པ་འདི་ཐུག་གོ་ནོ་དེ་ན་ཁོ་དགའ་ནི་རེད་ལ། འོ་དེ་ཡིན་གྱི་ན་དེ་ཨ་ཅོ་འདི་གི་གང་བྱ་གི། གཉིས་པའི། ཙ་ཏ་ཀ་ཟེར་གོ་ནོ། ཙ་ཏ་ཀ་ཟེར་གོ་ནོ་ཨ་ཅོ་གི་ཆུ་རྡོ་ཞེས་པ། ཆུ་རྡོ་ཞེས་པ་ཟེར་གོ་ནོ། འོ་དེ་ཡིན་ནི་རེད་གོ། ཡ་ཡ། འོ།